ཐུགས་རྗེ་ཀུན་ལ་སྙོམས་པ་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། དང་ཐོག་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། ཨ་ནི་བརྙན་ཐུང་གསན་གཟིགས་གནང་མཁན་མི་མང་ལྷན་རྒྱས་ཐམས་ཅད་ལ་ང་སྨན་པ་བློ་བཟང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་གི་བརྙན་ཐུང་འདི་ཟླ་བ་གཅིག་གི་སྔོན་ལ་ངས་ཀྱི་ད་ལྟ་རུས་ཁོག་གི་ནད་དང་འབྲེལ་བ་ཡོད་པའི་ཐོག་ལ་བརྙན་ཐུང་ཅིག་བཟོས་པའི་གི་ད་འདི་བརྙན་ཐུང་གཉིས་པ་དེ་ཡིན། ད་དེ་རིང་བརྙན་ཐུང་འདིའི་ནང་ལ་ཡང་ད་གཙོ་བོ་དེ་རུས་ནད་ཡོད་པ་ཡིན་ན་འདི་ནི་དང་པོ་དེ་ཨ་ལས་རུས་ནད་སྔོན་འགོག་བྱས་ཏེ་གཅིག་བྱས། གཉིས་པ་དེ་རུས་ནད་ན་ཚ་ཡོད་བསྡད་པ་དེ་ཚོ་སྡུག་ཏུ་མ་འགྲོ་བའི་ཐབས་ལམ། ཨ་ནི་གསུམ་པ་དེ་རུས་ནད་ཀྱི་སྨན་བཅོས་ལ་ཨ་ནི་གནོད་ཕོག་མ་བཏང་བའི་གི་ད་ཐབས་ལམ་དེའི་སྐོར་ལ་ཕར་སྙན་སེང་ཞུ་ཡ་ཡིན། ད་ད་ལྟ་དེ་བརྙན་ཐུང་དེ་གང་ཐུབ་ཐུབ་ཀྱིས་བསྡུས་བསྡུས་ཀྱིས་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད། རྒྱས་པོ་ཞེ་པོ་ཕྱིན་པ་ན་མི་མང་མང་པོ་ཅིག་གིས་ད་དེ་རིང་དྲགས་ནས་ནི་གསན་གཟིགས་གནང་གི་མེད་པ་རེད། གནང་གི་མེད་པ་ན་ངས་ཀྱི་དཀའ་ལས་བརྒྱབ་ནས་ཅིག་བཟོས་བྱས་ནས་ནི་བེད་སྤྱོད་ཞེ་དྲག་མེད་པ་ཆགས་ཀྱི་འདུག་ད་ང་རང་གི་ངོས་ནས་གང་ཚོད་ད་ཅིག་ཀུན་སློང་ཅིག་བཟང་པོ་ཅིག་འཁྱེར་ནས་བཟོས་པའི་སྐད་ཆ་རེད། ཨ་ནི་མ་གཟིགས་ན་ཕན་ཐོགས་མི་འདུག་ཨ། ད་དེ་རིང་གི་འདི་ལ་གཙོ་བོ་དེ་འདི་རེད། བོད་པའི་སྨན་གཞུང་ནང་ལ་ཟས་སྤྱོད་ལམ་སྨན་དཔྱད་བྱས་ནས་ད་རིགས་གཙོ་བོ་དེ་བཞིའི་སྒང་ལ་ད་འདི་མིན་པ་ཡོད་རེད། བཞིའི་སྒང་ལ་ཨ་ནི་གཞི་བཞག་ནས་ཨ་ནི་ནད་པ་ལ་ཨ་ནི་ན་ཚ་ལ་ཕར་དྲག་ཡས་ཀྱི་ཐབས་ལམ་དང་ནད་སྔོན་འགོག་ཐབས་ལམ་དེ་ད་འདི་ཚོ་ཁོ་ན་ཕར་འདི་བྱེད་དགོས་རེད་བ། ད་དེ་རིང་གི་འདི་ནང་ལ་ད་གཙོ་ཆེ་ཤོས་དེ་གལ་ཆེ་ཤོས་དེ་སྤྱིར་བཏང་གི་འདི་ནང་ནས་ད་གཉིས་ཡོད་རེད། ཟས་དང་སྤྱོད་ལམ། ད་ཟས་དང་སྤྱོད་ལམ་ནང་ནས་དེ་རིང་དམིགས་བསལ་གྱི་ཟས་དང་སྐོམ་གྱི་ཐོག་ལ་ཕར་ཞུ་ཡ་ཡིན། ད་འདི་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། འདི་ཞལ་ལག་དང་ཨ་ནི་ཅིག་མཆོད་ཡས་ད་འཐུང་ཡས་ཀྱི་རིགས་སུ་གྱུར་པ་འདི་ཉི་མ་རྟག་པར་རེ་ང་ཚོ་བེད་སྤྱོད་གཏང་གི་ཡོད་རེད་བ། ད་ནང་བཞིན་སྤྱོད་ལམ་དེ་ཉི་མ་རྟག་པར་རེ་བྱེད་དགོས་རེད། གལ་ཏེ་གཉིས་ཀྱི་འདི་གི་ང་རང་ཚོ་གི་ནོར་འཁྲུལ་བྱས་པ་དེ་ངོས་འཛིན་མ་ཐུབ་པ་ཡིན་ན། ཨ་ནི་ཉི་མ་རྟག་པར་རེ་བཞིན་དུ་ནོར་འཁྲུལ་སྒང་ལ་ཕྱིན་ནས་ཨ་ནི་རིམ་པས་རིམ་པས་དཔྱད་ཟས་དཔྱད་ཟས་ཀྱི་ཨ་ནི་ན་ཚ་དེ་བཟོས་ནས་ཨ་ནི་ནད་དེ་རྙིང་པ་ཆགས་ནས་མ་འོངས་པ་ལ་སྐུ་ངལ་འཕྲད་ཀྱི་རེད་བ། དེ་སོང་ཙང་ད་རྒྱུ་མཚན་རྡོག་རྡོག་བཤད་པ་ཡིན་ན་གང་བྱས། ཟས་དེ་གི་ཨ་ནི་ན་ཚ་བཟོ་ཡས་ཀྱི་རྒྱུ་རྐྱེན་གཙོ་བོ་གཅིག་ཆགས་ཀྱི་ཡོད་རེད། ཨ་ནི་ན་ཚ་སྡུག་ཏུ་བཏང་མཁན་དེ་གཙོ་ཆེ་ཤོས་གཅིག་ཞལ་ལག་རེད། ཞལ་ལག་དང་ད་འཐུང་ཡས་སྐོམ་ཟེར་བ་རེད་བ། ཨ་ནི་ཅིག་སྨན་བཅོས་དེ་ཚོ་ལམ་འགྲོ་མ་འགྲོ་བ་དང་ཅིག་སྨན་བཅོས་དྲག་སྐྱེད་ལ་གནོད་ཕོག་བཏང་མཁན་གཙོ་བོ་བཅས་གཅིག་ཞལ་ལག་དེ་རེད། དེ་སོང་ཙང་ད་ང་ད་ལྟ་འདིའི་སྐོར་ལ་ཕར་གསལ་བཤད་ཞུ་གི་ཡིན། ད་སྤྱིར་བཏང་གི་ཟས་དང་སྐོམ་གཉིས་ཆ་ལོག་ལ་ཨ་ནི་ད་ཅིག་སྨན་གཞུང་ནང་ལ་ཨ་ནི་ཟས་ཀྱི་ནུས་པ་རོ་ཨ་ནི་ཚ་གྲང་ངོ་བོ་ཟེར་ད་གང་ཅི་རིགས་མང་པོ་ཅིག་དབྱེ་བ་ཕྱེ་གནང་གི་ཡོད་རེད། ད་ག་རེ་ན་མེད་ན་ད་གང་ཅི་འདི་གི་ནང་ནས་ད་ག་ཚོད་རེད། ཟས་སྐོམ་གཉིས་ནང་ནས་ད་ན་ཚ་འདིའི་ཐད་ལ་ཨ་ནི་གནོད་ཕོག་ཆེ་ཤོས་ག་རེ་བཏང་གི་རེད། འདི་གི་ཨ་ནི་དྲག་སྐྱེད་ཡོང་ཡ་ལ་ཨ་ནི་འགོག་རྐྱེན་གཙོ་བོ་ག་རེ་བཏང་གི་རེད་ཟེར་ད་འདིའི་སྐོར་ལ་ཕར་འགྲེལ་བཤད་ཞུ་གི་ཡིན། ད་ཟས་དང་སྐོམ་གཉིས་ཆ་ནང་ལ་ད་ཅིག་འདི་རེད་ག་ཚོད་རེད། ཚ་གྲང་གཉིས་ཀྱི་ངོ་བོ་དང་ཚ་གྲང་གཉིས་ཀྱི་བྱ་བའི་ནང་ནས་གྲང་བའི་རིགས་སུ་གྱུར་པ་ད་གྲང་མོ། ཅིག་ངོ་བོ་གྲང་མོ་དང་ནི་ཚ་གྲང་གྲང་མོའི་རིགས་དེ་ཨ་ནི་གནོད་པ་ཆེན་པོ་རེད་ཅེས་ཅིག་ཞུ་ཡ་བྱས། ད་ཟས་དང་སྐོམ་གཉིས་ཀྱི་ཨ་ནི་ད་ནང་ནས་ད་གང་ཅི་འདི་ནང་ནས་གཙོ་ཆེ་ཤོས་དེ་ཨ་ནི་འདི་ག་ཚོད་ད་སྨན་གཞུང་ནང་ལ་རོ་དྲུག་ལབ་པ་རེད། ཞལ་ལག་ལ་རོ་དྲུག་ཡོད་རེད་ཟེར། རོ་ཟེར་ན་ད་ཞལ་ལག་གི་བྲོ་བ། ད་མངར་མོ་སྐྱུར་མོ་ཁ་ཚ་བོ་ཁག་ཏི་ཟེར་ད་དེ་འདྲའི་རོ་དྲུག་ཡོད་རེད་བ། ད་རོ་དྲུག་ནང་ནས་ཨ་ནི་ད་ཁ་ཆེ་ད་ལྟ་དེ་ན་ཚ་འདིའི་གྲས་ལ་གནོད་པ་ཤུགས་ཆེ་ཤོས་བཏང་མཁན་དེ་རོ་སྐྱུར་མོ་དེ་རེད། ད་རོ་སྐྱུར་མོ་དེ་ཨ་ནི་ངོ་བོ་རྣོ་བ་དང་ཨ་ནི་ཁོ་དྲག་པོ་ཅིག་གནོད་སྐྱེལ་ལ་མགྱོགས་པོ་ཞེ་པོ་ཅིག་བྱས་ནས་གང་ཅི་རྣོ་བ་ཟེར་ན་གྲི་ནང་བཞིན་ཁ་རྣོ་བོ་ཡོད་པ་དེ་ལམ་སང་གཏུབ་ཐུབ་ཡ་དང་འདི་བྱས་གནོད་སྐྱེལ་སྦྱོར་བ་འདི་གི་ཨ་ནི་ངོ་བོ་འདྲ་བོ་ཅིག་རེད། ད་དཔེ་མཚོན་འདྲ་བོ་བཞག་པ་ཡིན་ན། ད་ ངས་ཀྱི་ད་ལྟ་དཔེ་མཚོན་བཞག་པ་སྐྱུར་མོ་འདྲ་བོ་དེ་གི་ཨ་ནི་བ་དེ་རུས་ཁོག་དང་ཚིགས་ལ་དེ་ཚོ་ག་འདྲས་སེ་གནོད་ཀྱི་རེད། སྤྱིར་བཏང་གཟུགས་པོའི་གི་ཨ་ནི་འཕྲོད་བསྟེན་ལ་ག་རེ་སེ་གནོད་ཀྱི་རེད་ཞུས་པ་ཡིན་ན། སྐྱུར་མོ་ག་འདྲས་ཅིག་ཡིན་པ་ཡིན་ན་ལྕགས་འདྲ་བོ་དེ་འདྲ་ནང་ལ་ཨ་ནི་དཔེ་སྐྱུར་མོ་ཤུགས་ཆེན་པོ་བླུགས་ནས་ལྕགས་དང་དེ་འདྲས་ཀྱི་ནང་དེ་སྐྱུར་མོ་མང་པོ་བཞག་པ་ཡིན་ན་ལྕགས་དེ་ཚོ་རྩ་རྒྱབ་འགྲོ་གི་རེད། རྩ་རྒྱབ་ནས་ལྕགས་ཀྱི་དཔེ་དེ་ག་ཚོད་ལྕགས་དེ་ཚོ་ཕལ་ཆེར་ཅིག་ག་ཚོད་སོབ་སོབ་ཆགས་ཏེ་རོ་ཏོ་ཆགས་འགྲོ་གི་རེད་བ། ད་ནང་བཞིན་རག་དང་ཟངས་དེ་འདྲའི་ནང་ལ་ཨ་ནི་སྐྱུར་དེ་ཤུགས་ཆེན་པོ་བླུགས་ནས་བཞག་པ་ཡིན་ན་ཟངས་དེ་ཚོ་གཡའ་རྒྱབ། ཨ་ནི་དགའ་རོགས་ནས་ཟངས་དེ་ཚོ་ག་ཚོད་ག་ལེ་ག་ལེ་ཟད་བྱས་ནས་ཨ་ནི་ཟངས་མཐིལ་རྡོལ་འགྲོ་ཡ་འདྲ་བོ་དེ་འདྲ་ཡོད་རེད། ད་ནང་བཞིན་ས་ག་ཚོད་ད་ཅིག་དེ་ག་རེ་ཟ། ཞལ་ལག་འདྲ་བོ་དེ་འདྲ་ཡིན་ན་ཡ་ད་ཞལ་ལག་དེ་རྒྱུན་རིང་པོ་ཅིག་སྐྱུར་མོ་ཆགས་ནས་བཞག་པ་ཡིན་ན་ཨ་ནི་ཞལ་ལག་དེ་ཚོ་ད་ཅིག་ག་ཚོད་རེད། སྐྱུར་ཆགས་ནས་ཨ་ནི་རུལ་འགྲོ་ཡ་ད་དེ་འདྲས་ཀྱི་དེ་ཡོང་གི་འདུག་བ། ཅིག་ག་ཚོད་རེད། མེད་པ་ཆགས་འགྲོ་ཡ་ཡོང་གི་འདུག་བ། དཔེར་ན་དེ་ག་ཚོད་རེད། ཤིང་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཤིང་ལ་སྐྱུར་མོ་མང་པོ་ཡོད་ན་ཤིང་དེ་ཚོ་རུལ་ནས་སོབ་སོབ་ཆགས་འགྲོ་གི་རེད། ད་ག་ནང་བཞིན་གྱི་ང་རང་ཚོའི་གཟུགས་པོའི་ནང་ལ་ཡང་ད་ནུས་པ་དྲག་ཤོས་དང་ཤུགས་ཆེ་ཤོས་འདྲ་བོ་དེ་ལུས་ཟུངས་དྭངས་མ་བདུན་ནང་ནས་རུས་ཁོག་དེ་རེད། རུས་ཁོག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ག་ཚོད་རུས་ཁོག་དེ་གཟུགས་པོའི་གི་སྒྲོམ་གཞི་འདྲ་བོ་དེ་རེད། རུས་ཁོག་གི་ཨ་ནི་གཟུགས་པོའི་ནང་ལ་ད་གང་ཅི་བཟོ་དབྱིབས་སྟོན་ཡ་ཤེས་ན་མི་འདུག་སྲུང་སྐྱོབ་བྱས། དཔེར་ན་ཀླད་པའི་སྲུང་སྐྱོབ་ཡིན་ན་མགོ་གི་དེ་རུས་ཁོག་བྱེད་དགོས་རེད། སྙིང་གི་སྲུང་སྐྱོབ་འདྲ་བོ་ད་འདི་གཉིས་གཉིས་ལ་སྐྱོན་ཤོར་ཡོད་ན་མིའི་ཚེ་ལ་བར་ཆད་ཤོར་བ། དེ་སོང་ཙང་ད་དེ་ཚོ་གི་རིགས་སུ་གྱུར་པ་དེ་གི་རུས་ཁོག་གི་ལས་ཀ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་གལ་ཏེ་ངེད་ཀྱི་སྐྱུར་མོ་གི་ལྕགས་དང་ཟངས་དང་ཤིང་དེ་ཚོ་ལ་གནོད་པ་དེ་འདྲའི་ཤུགས་ཆེན་པོ་བཏང་ཐུབ་ཀྱི་ཡོད་ན། ཨ་ནི་ང་ཚོའི་གཟུགས་པོའི་ནང་ལ་ད་དེ་འདྲའི་མང་པོ་མཆོད་པ་ཡིན་ན་གནོད་སྐྱོན་བཏང་དང་བཏང་ཟེར། ད་དེ་དཔེ་མཚོན་འདྲ་བོ་ཅིག་ཞུས་ཡིན། ད་དེ་རུས་ཁོག་ཙམ་མ་རེད། ད་གང་ཅི་ལུས་ཟུངས་དྭངས་མ་བདུན་ཚང་མ་ལ་ཡང་དེ་གི་གནོད་པ་བཏང་གི་འདུག་བྱས། ད་སྐྱུར་མོ་སྤྱིར་བཏང་གི་རོ་དྲུག་དེ་ཚང་མ་གཟུགས་པོའི་ནང་ལ་དགོས་ཡས་རེད། སྐྱུར་མོ་ཡང་ཁོ་རང་ཁོ་རང་ལ་ཕན་ཐོགས་ཀྱི་དགེ་མཚན་ཅིག་ཡོད་རེད། དཔེར་ན་ཕྱི་རྒྱལ་ཡིན་ན་བི་ཊ་མིན་སི་ཟེར་འདྲ་བོ་དེ་འདྲ་དང་ཅིག་ང་རང་ཚོ་བོད་པའི་སྨན་གཞུང་ནང་ལ་སྐྱུར་མོ་དེ་ཚོ་ནད་མང་པོ་ཅིག་ལ་ཡང་དགོས་ཀྱི་རེད། ཡིན་ན་ཡང་ཁོ་ཁོ་རང་གི་ཚད་དང་ལྡན་པ་དང་ཨ་ནི་རང་བཞིན་གྱིས་གྲུབ་བཞག་པའི་སྐྱུར་མོ་དེ་གི་དེ་ཕན་ཡོན་རེད། ཡིན་ན་ད་ད་ལྟའི་ངས་ཀྱི་ཞུ་བའི་སྐྱུར་མོ་དེ། བཅོས་མའི་སྐྱུར་མོ། མི་གིས་བཟོས་བཞག་པའི་སྐྱུར་མོ། རང་བཞིན་གྱིས་གྲུབ་བཞག་པའི་སྐྱུར་མོ་མིན་པ་འདི་གྲས་དེ་ཨ་ནི་འཕྲོད་བསྟེན་མང་ཆེ་ལ་གནོད་ཀྱི་འདུག་ད་དེ་དགེ་དང་སྐྱོན་བྱས་ན་སྐྱུར་མོ་དེ་དགེ་དེ་ཉུང་ང་བྱས་སྐྱོན་དེ་ཤུགས་ཆེ་འདུག་ཟེར། ད་དེ་འགྲེལ་བཤད་རོབ་ཙམ་ཅིག་ཞུས་ཡིན་ད། ད་དེ་ནས་སྐྱུར་མོའི་ནང་ནས་ད་བཅོས་མའི་སྐྱུར་མོ་ཟེར་ཏེ་ད་གང་ཅི་ཆང་དང་མ་སོང་ན་ཕབ་རྩི་རྒྱག་པར་སོགས་པ། ཨ་ནི་ཞོ་དང་དེ་ཚོ་སྐྱུར་རྩི་རྒྱག་པ་དང་ད་ཕྱེ་སྨན་རྒྱག་པ་དང་ད་དེ་འདྲས་ལས་གྲུབ་བྱས་ནས་བསྙལ་ནས་ཨ་ནི་དམིགས་བསལ་གྱི་བཟོས་བཞག་པ་དེ་ཚོའི་གྲས་དེ་ཡིན་ན་ཨ་ནི་བཅོས་མའི་སྐྱུར་མོ་ཟེར། ད་དེའི་གྲས་དེ་ཨ་ནི་འཕྲོད་བསྟེན་ལ་ཤུགས་ཆེན་པོ་གནོད་ཀྱི་རེད་ཟེར་དུས། ད་ད་ལྟ་དཔེ་མཚོན་ད་དཔེར་ན་སྐྱུར་མོ་ག་རེ་ག་རེ་དེ་ཨ་ནི། ད་ལྟ་དེ་ད་རུས་ཁོག་ནད། ད་དྲེག་གྲུམ་བུ་ཆུ་སེར་རྩ་གྲུམ་བམ་གྲུམ་ད་ག་རེ་ཞུ་དགོས་ན། ཐ་སྙད་ག་རེ་བེད་སྤྱོད་བཏང་ན་དེ་ཚོའི་ནང་ལ་གནོད་ཆེ་ཤོས་གྲས་ནས་ད་དེ་ནས་མར་བང་དེ་ནས་ཞུ་གི་ཡིན། གནོད་སྡུག་ཤོས་དེ་བྱས་ནས་དེ་ནས་མར་རིམ་པས་རིམ་པས་སྡུག་སྡུག་ཁ་ཚ་སྡུག་པ་དེ་བྱས་ནས་དེ་ནས་རིམ་པས་ད་གང་ཅི་ཕོག་ཐུག་ཡོང་ང་གི་ད་ཟས་དང་སྐོམ་གི་དེ་གང་ཐུབ་ཐུབ་དེ་ནས་མར་རིམ་པས་ཅིག་ཞུ་ཡ་ཡིན། ད་དང་པོ་དེ་ནས། སྡུག་ཤོས་སྡུག་ཤོས་དེ་ཆང་རག་དེ་རེད། ད་ཆང་རག་ཡོངས་སུ་གྱུར་པ་དེ་ཚང་མས་ཀྱི་གནོད་ཀྱི་རེད། ད་དེ་ཆང་རག་ཨ་རག་ཡིན་ན་རེད། རྒུན་འབྲུམ་གྱི་ཆང་ཡིན་ན་རེད། ང་རང་ཚོ་བོད་པའི་གི་ད་འབྲས་ཆང་འབྲུ་ཆང་མན་ཆད་ཀྱི་ཆང་ག་རེ་ཡིན་ན་ད་ཆང་གི་རིགས་སུ་གྱུར་པ་དེ་གནོད་ཀྱི་རེད་འོ། ད་དེ་ཚང་མ་ཕབ་བརྒྱབ་ནས་ནི་དེ་ག་དུ་སྐྱུར་མོ་བཟོས་བཞག་པ་དང་བླངས་བཞག་པ་དང་། ལངས་ནས་ད་གང་ཅི་སྐྱུར་མོ་ཆགས་བསྡད་པ་དང་ཨ་ནི་འདི་མང་ཆེ་ནང་ལ་ཨ་ནི་ར་བཟི་གི་ཨ་ནི་འདི་ད་འདི་རྒྱབ་དགོས་རེད་བ། དེ་སོང་ཙང་ད་འདི་འདྲས་ཀྱི་རྐྱེན་བྱས་ནས་ད་གནོད་ཆེན་པོ་ཞེ་པོ་ཅིག་རེད་བྱས་ནས་ད་ཡོངས་གྲགས་ཐོག་ནས་ད་དམིགས་བསལ་གྱི་ད་ལྟ་ཆང་། ཕྱི་རྒྱལ་གྱི་རྒུན་འབྲུམ་ལས་གྲུབ་བཞག་པའི་ཆང་ད་དམར་མོ་དང་དཀར་པོ་དེ་ཚོ་ད་ཁོ་ཚོས་དབྱིན་ཇི་སྐད་ནང་ལ་young wine ལབ་ཀྱི་འདུག new wine ལབ་ཀྱི་འདུག་གང་ཅི་ཆང་གཞོན་པ། ཨ་ནི་ཆང་གསར་པ། ད་ཅིག་ལོ་གཉིས་གསུམ་མི་འདུག་མ་ཕྱིན་པ་ཆང་འདི་ཚོ་གྲས་དེ་ཁོ་ཚོ་ཆང་སྤུས་དག་པོ་བརྩི་གི་མ་རེད། གོང་ཁེ་པོ་ཞེ་པོ་རེད། ད་དེ་བས་ལ་ཅིག་བོ་ཏོལ་གཅིག་ལ་ཡུ་རོ་1དང་1དང་ཕྱེད་ཀ་དེ་བས་ལ་སྡེབ་ཚོང་ནང་ལ་རག་གི་རེད། ད་དེ་ཝའིན་འདིའི་གྲས་དེ་ཨ་ནི་ ཤིན་ཏུ་ནས་རོ་སྐྱུར་མོ། ཨ་ནི་བཏུང་བ་ཡིན་ན་མིད་པ་ལ་ཚབ་ཤ་རྒྱག་མཁན། ལྕེ་ལེ་དེ་ཚོ་འབེར་ཡོང་མཁན། ད་འདི་ཡིན་ན་དཔེ་དེ་རུས་ཁོག་ན་ཚ་དང་སྤྱིར་བཏང་གི་ད་གང་ཅི་ཁྲག་དང་ཆུ་སེར་དང་ནང་བཞིན་མཆིན་པའི་ན་ཚ་ལ་ད་འདི་དུག་དུག་རྐྱང་རེད་གོ། ད་འདི་གཅིག་བྱས། ད་དེ་ནས་ད་ལྟ་ཤན་ཕན་ཟེར་འདུག་བ། ད་དེ་རྒྱུན་དུ་མཆོད་ཀྱི་ཡོད་མ་རེད། རྒྱུན་དུ་མཆོད་པ་ན་འདི་ཡང་སྐྱུར་མོ་རེད། དེ་གནོད་ཀྱི་རེད། ཨ་ནི་བི་ཡར་བྱས། ད་དེ་ཚོའི་གྲས་དེ་ཚང་མ་གི་དཔེ་ག་ཚོད་ད་གནོད་ཆེན་པོ་རེད། ད་དེང་དུས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ཕྱི་རྒྱལ་གྱི་གོམས་གཤིས་འདྲ་བོ་གསར་པ་ཅིག་ང་རང་ཚོ་སྤྱི་ཚོགས་ནང་སླེབས་བྱས་ནས། ཕྱིས་སུ་ད་བོད་རིགས་མང་པོ་ཞེ་པོ་ཅིག་གིས་ཕྱི་རྒྱལ་གྱི་ད་ལྟ་ཝའིན་བཏུང་ཡས་འདྲ་བོ་དང་། ཨ་ནི་བི་ཡར་དེ་ཚོ་ད་སྔ་མོ་ནས་མང་པོ་བཏུང་གི་རེད། ད་དེ་ཚོའི་གྲས་དེ་ཨ་ནི་འཐུང་སྟངས་དེ་ཨ་ནི་ཚད་ལས་བརྒལ་བ། ད་ཅིག་མཆོད་གནང་སྟངས་དེ་དངོས་གནས་དྲང་གནས་ཚུལ་དང་མཐུན་པ་མ་མཆོད་པ་བྱས། ཅིག་བོད་པའི་གི་གཤིས་ཀ་རང་རེད། ཅིག་བཏུང་དགོས་ན་ར་བཟི་སུ་བཏུང་དགོས་ཡ་དང་། ད་དེ་འདྲའི་གི་ད་ལུགས་སྲོལ་དེ་ཞེ་པོ་ཅིག་དར་ཁྱབ་ཆེན་པོ་རེད་ཤག་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་ན་ཚ་མང་པོ་བཟོ་ཡ་དང་། ད་ནི་ང་རང་དཔེ་མཚོན་རེ་བཞག་ན། ང་རང་གི་ལོ་ཚད་གྲོགས་པོ་མང་པོ་ཞེ་པོ་ཅིག་སྔོན་མ་བལ་ཡུལ་དང་རྒྱ་གར་འདི་བས་ལ་ཡོད་དུས། དང་པོ་དེ་ཚོ་གཟུགས་པོ་ཅིག་དཔལ་འབྱོར་ཡག་པོ་མེད་དུས། ཨ་ནི་ཅིག་བལ་ཡུལ་དང་འདི་བས་ལ་ད་ཆང་ཨ་རག་ད་ཅིག་སྤུས་ལྡན་མེད་པ་ད་ཅིག་ཐབས་ཆག་དེ་ཚོ་མང་པོ་མཆོད་ཀྱི་རེད། ད་ཕྱིས་སུ་དཔལ་འབྱོར་ཏོག་ཙམ་ཡར་རྒྱས་ཆགས་ཡོང་དུས་ཙམ་པ་ཨ་ནི་བི་ཡར་མང་པོ་བཏུང་ནས། ད་དེ་འདྲའི་གི་རྐྱེན་བྱས་ནས་མང་པོ་བྱས་ནས་ཨ་ནི་མཆིན་པའི་ན་ཚ་དང་དེ་འདྲའི་གི་ཨ་ནི་ད་ཚེ་ལ་བར་ཆད་བྱུང་ཚར་ཡོད་རེད། དེ་ནས་མང་པོ་ཅིག་ད་དེ་འདྲའི་གི་དེའི་སྐབས་ལ་ཨ་ནི་དཔེ་དེ་ཆང་རག་ལ་དུག་རུ་བཞག་པའི་གི་རྐྱེན་གྱིས་ཨ་ནི་ད་ད་ལྟ་དགུང་ལོ་ཅིག་60་ར་གྲངས་70་ཡར་ཕེབས་རྒྱུ་དེ་ཚོ་ཨ་ནི་པུས་མོ་སྙུང་མཁན་དང་སྐེད་པ་ན་མཁན་དང་དེ་འདྲའི་གི་ད་འཁར་རྒྱུག་མཁན་ནི་བས་འགྲོ་མཁན་དེ་འདྲའི་མང་པོ་མཇལ་རྒྱུ་འདུག་ང་ཚོའི་ལོ་ཚད་ད། དཔེར་ན་ང་རང་ཆ་ནས་ལོ་75་རེད་ད་ད་ལྟ། དེ་སོང་ཙང་ད་དེ་ཚོའི་གྲས་དེ་ང་རང་ཚོ་སྤྱི་ཚོགས་ནང་ལ་ཅིག་མཆོད་སྟངས་ཀྱི་གོམས་གཤིས་དེ་བཟང་པོ་མེད་པ་སྐྱོན་རེད་ད། ཕྱི་རྒྱལ་འདྲ་བོ་ཡིན་ན་མཆོད་ཆང་མཆོད་ཀྱི་རེད་དེ། ཡིན་ན་ཡང་ཁོང་ཚོ་ཞལ་ལག་སྐབས་ལ་ཡིན་ན་གི་ལཱས་གང་ཚོ་དང་། ཡང་མིན་ན་དགོང་དག་གཟིམ་ཁ་ལ་མ་རེད་གི་ལཱས་གང་དུ་མི་འདི་རིགས་མང་པོ་བཏུང་ཡག་ལུགས་སྲོལ་ཡོད་མ་རེད། ད་ཅིག་མང་པོ་གཏོང་གི་ནི་རེད། མི་ཡོད་ད་ཡོད་རེད་བ། ཡིན་ན་ད་ཅིག་ཡོངས་གྲགས་ཐོག་ནས་ཞུ་དགོས་ད། དེ་བྱས་ད་དེ་ཚོའི་གྲས་དེ་ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་ཞེ་པོ་འདུག་དེ་ནས་ད་ང་རང་ཚོ་བོད་པའི་གི་ཅིག་ང་རང་ཚོ་སྲོལ་རྒྱུན་གྱི་ད་མཆོད་ཆང་བཟོ་སྟངས་ཡོད་རེད་བ། འབྲས་ཆང་། འབྲུ་ཆང་། མོན་ཆང་ཟེར། མོན་ཆང་བཟོས་པའི་ཆང་། ད་དེ་ཚོའི་གྲས་ཡིན་ན་ཡང་དེ་ད་ན་ཚ་དེའི་གྲས་ལ་དཔེ་གནོད་ཀྱི་རེད། དམིགས་བསལ་གྱི་འབྲས་ཆང་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ནི་གྲུམ་བུ་ཆུ་སེར་ལ་ཨ་ཅང་ཅང་། དེ་ནི་ཁྲག་ཤེད་ལ་གནོད་ཀྱི་རེད་ལ། ཨ་ནི་གཅིན་སྙི་ན་ཚ་ཡོད་པ་དེ་ཚོ་ལ་ཞེ་དྲག་གནོད་ཀྱི་འདུག་ཟེར་བྱས། ད་དེ་ནས་མེན་ཇག་ཆང་ཟེར་པའི་ཆང་ལ་དོ། བལ་ཡུལ་དང་ཀ་ལོན་སྦུག་དང་རྡོ་རྗེ་གླིང་དང་གཞིས་ཆགས་ཁག་དེ་འདྲའི་ནང་ལ་ད་སྔ་མོ་སྔ་མོ་དེ་དར་སྲོལ་ཆེན་པོ་འདུག་མེན་ཇག་གི་ཆང་ལ་ཨ་ནི་ཆུ་ཚ་བོ་བླུགས་ནས་ཨ་ནི་པའི་འདུག་བྱས་འཐེན་འཐེན་ནས་འཐུང་བྱས་ནས་ཆང་འཐུང་ཡ་དེ་དར་སྲོལ་ཆེན་པོ་རེད། ད་དེ་གས་ཅིག་ག་ཚོད་ད་གྲུམ་བུ་ཆུ་སེར་དང་དམིགས་བསལ་གྱི་རྩ་གྲུམ། ཨ་ནི་གྲང་ཤི། མཁལ་མ། ལྒང་པ། ད་དེ་འདྲའི་ན་ཚ་མང་པོ་ཅིག་ལ་དེ་གི་དཔེ་གནོད་ཀྱི་འདུག་འདི་ན་ད་ག་ནང་བཞིན་གཅིན་སྙི་ན་ཚ་ལ་གནོད་ཀྱི་རེད་ད། འོ་ད་དེ་ཚོའི་གྲས་དེ་ང་རང་ཚོས་ད་ཅིག་བྱས། ད་གལ་ཏེ་ཉིད་ཀྱི་ཡང་ད་གང་ཟག་ཁ་ཤས་ཨ་ནི་དཔེ་དེ་མཆོད་ཆང་མ་བཏུང་ཁྱོན་ནས་བསྡད་མ་ཐུབ་དེ་འདྲ་ནི་ཡག་ཤོས་དེ་ཨ་ནི་འབྲུ་ཆང་། དེ་ལ་ཨ་ནི་ཕབ་ཤུགས་ཆེན་པོ་མ་བརྒྱབ་བྱས་ཕབ་ཧྱབ་ཧྱབ་བྱས་བརྒྱབ་ནས་ཨ་ནི་ཆང་དེ་ཚོ་མངར་མོ་ཅིག་བྲོ་བ་ཅིག་སྐྱུར་མོ་མེད་པ་དེ་འདྲའི་ཅིག་གི་སྐབས་དང་དུས་ལ་མཆོད་པ་ཡིན་ན་ནི་འགྲིག་གི་ཡོད་ཀྱི་རེད། ད་གང་ཅི་མཐའ་དོན་ཞུ་ཡ་འདི་ཡིན། ཆང་རག་དེ་དགོང་དག་གཟིམ་ཁ་ལ་མོ་ལ་ཅིག་གི་ལཱས་གང་དུ་མཆོད་པ་ཡིན་ན་ནི་ཉལ་ཆང་གཟིམ་ཆང་ལབ་ཀྱི་འདུག་ཉལ་ཆང་ལབ་ཀྱི་འདུག་ད་འདི་གི་ཕན་ཐོགས་གཅིག་ཡོད་རེད། ད་འདི་རླུང་ལ་ཕན་གྱི་རེད། འདི་མིན་པའི་ཨ་ནི་ཆང་གི་ཕན་ཐོགས་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཁ་ཤས་ག་རེ་གསུང་གི་འདུག་ཟེར་ན། ཨ་ནི་ཆང་དམར་མོ་དེ་ཕྱི་རྒྱལ་གྱི་ད་ལྟ་རྒུན་འབྲུམ་ལ་བཟོས་པའི་ཆང་དམར་མོ་དེ་གི་བཏུང་པ་ཡིན་ན་ཨ་ནི་དེ་ཀེན་སར་ན་ཚ་དེ་བཀག་གི་འདུག་ཟེར་གྱི་སྔོན་འགོག་བྱེད་ཀྱི་འདུག་ཟེར་དེ་འདྲའི་གསུང་སྲོལ་འདུག་ད་འདི་ད་རྩ་བ་ཉིད་ནས་བདེན་པ་མ་རེད། ཆང་ཨ་རག་ག་ཚོད་ཆང་དམར་མོ་བཏུང་ནས་དེ་བྱས་པ་ཡིན་ན་ཕྱི་རྒྱལ་ནང་དུ་ཞེ་པོ་བཏུང་གི་འདུག་ཡིན་ན་ཁོང་ཚོ་དེ་ཀེན་སར་ཡོང་སྲིད་མ་རེད་པ། དེ་རྩ་བ་ཉིད་ནས་མ་རེད། ཆང་ལ་ཨ་ནི་དགེ་མཚན་ད་བརྒྱ་ཆ་དང་མ་སོང་5་10་ཡོད་ན་མ་གཏོགས་དེ་མེད་པའི་ཨ་ནི་ཆང་གི་གནོད་སྐྱོན་དང་ཨ་ནི་ག་ཚོད་ད་གནོད་ཕོག་ཆེ་བའི་གི་ཨ་ནི་ ཆ་རྐྱེན་མ་གཏོགས་ཅིག་ཕན་པའི་ཆ་རྐྱེན་རྩ་བ་ཉིད་ནས་ཡོད་མ་རེད། ད་འདི་དགོངས་པ་ཡག་པོ་ཅིག་བཞེས་ན་མ་གཏོགས་ཡང་འདི་འདྲའི་གི་གནས་ཚུལ་ཁྱད་མཚར་དེ་འདྲ་གོ་བྱས་ནས་ཡང་ཆང་རག་མ་བྱུང་འདི་འདྲ་མང་པོ་མཆོད་མཁན་ཆགས་འདུག་འདི་མ་གནང་རོགས་གནང་ཞུ་ཡ་ཡིན། ད་དེ་ནས་རིམ་པ་གཉིས་པ་དེ་བཅོས་མའི་ད་དེ་སྐྱུར་པོ་སྡུག་ག་དེ་ག་རེ་ཟེར་ན། ད་ལྗང་ཡུ་དང་ཚུ། ད་དེ་འདྲའི་གི་ཨ་ནི་བཟོས་བཞག་པ། ད་དམིགས་བསལ་ལྗང་ཡུ་དང་ཚུ་དེ་ཚོ་ད་དེ་བས་ལས་ན་ཝི་ནི་གར་ལབ་དང་ཝི་ནི་གར་ཨེ་པལ་ཝི་ནི་གར་དང་དེ་འདྲའི་གི་ད་ཤིང་ཏོག་འདྲ་མ་འདྲ་ནས་གྲུབ་བཞག་པའི་གི་ཨ་ནི་ད་ཅིག་ཝི་ནི་གར་འདྲ་མ་འདྲ་ཡོད་རེད། ད་དེ་ཚང་མ་ལས་ཨ་ནི་ད་ག་རེ་ཟེར་ད་སྐྱུར་རྫས་སྐྱུར་འདྲ་བོ་དེ་འདྲ་བླུགས་ཡིན་ན་རེད། ཕབ་རྒྱག་གི་ཡོད་ན་རེད། ག་རེ་རྒྱག་གི་ཡོད་ན་དེ་འདྲའི་གི་རྐྱེན་བྱས་ནས་ད་གང་བྱས་དེ་འདུག་སྐྱུར་མོ་ཞེ་པོ་ཅིག་ད་དེ་སྐྱུར་མོ་དེ་ཚོ་རོ་ཤིན་ཏུ་རྣོ་བ་དང་ཨ་ནི་དྲག་པོ་རེད་བཞག་ཟེར་ཞུ་ཡ་ཡིན། ད་དེ་ཚོ་ལ་ཨ་ནི་གཞི་བཞག་ནས་ཨ་ནི་ཅིག་གི་ད་འདི་ག་ཚོད་རེད། ང་རང་ཚོ་འདི་བས་ནི་སའོ་ཨར་ཀྲའུ་ཊི་ལབ་ཀྱི་རེད། ད་ལྟ་འདི་བན་དྷ་གོ་བི་ལོ་གོ་པད་ཚལ་ལབ་ད་ལོ་གོ་པད་ཚལ་འདྲ་བོ་དེ་འདྲས་བསྙལ་བྱས་ནས་འདི་ནང་ལ་ནི་སྐྱུར་རྩི་མང་པོ་བརྒྱབ་ནས་ཝི་ནི་གར་ཟེར་ད་གང་བྱས་ཚུ་དང་ལྗང་ཡུ་དེ་འདྲས་བླུགས་ནས་སྐྱུར་མོ་བཟོས་བཞག་པ་དེ་འདྲས་མང་པོ་ཞེ་པོ་ཅིག་མཆོད་ཀྱི་རེད། ད་དེ་འཕྲལ་དེ་དཔེ་མི་སྲིད་ཀྱི་སྐྱུར་མོ་དང་ཨ་ནི་ཕོག་ཐུག་ཆེན་པོ་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་སོན་ལ་འུ་བསྙལ་ཡ་ལུགས་སྲོལ་རེད་བ། ད་སོན་ལ་འུ་དེ་ཚོ་ཡིན་ན། མཆོད་པ་ཡིན་ན་སྐྱུར་མོ་ཞེ་པོ་ཡིན་ན་གནོད་ཀྱི་རེད། ད་ལ་འུ་ཁོ་རང་གིས་གནོད་ཀྱི་མ་རེད། ཨོ་ད་ད་ནང་བཞིན་ནི་རྒྱ་གར་ལ་ཡིན་ན། ད་ཨ་ཅར་ལབ་ར་ཨིན་ཇི་སྐད་ལ་པི་ཀལ་སི། ད་གང་བྱས་ཤིང་ཏོག་འདྲ་མ་འདྲ་ལ་གཞི་བཞག་པའི་ཨ་ནི་མ་ས་ལ་དེ་འདྲ་འདྲ་མ་འདྲ་བླུགས་ནས་ཨ་ནི། སྐྱུར་མོ་བླུགས་ནས་བསྙལ་ནས་ཨ་ནི་སྐྱུར་མོ་སྐྱུར་མོ་བཟོས་བཞག་མཁན་དེ་འདྲས་ད་མང་པོ་ཞེ་པོ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ལ་རྒྱ་གར་ལ་ཡ་འཚར་ལོངས་བྱེད་མཁན་དེ་ཚོ་ད་དེ་ཨ་ཅར་ལ་དགའ་བོ་ཞེ་པོ་ཅིག་རེད། དེ་མང་པོ་སྐྱུར་མོ་མཆོད་ཀྱི་འདུག་ད་གང་བྱས། དེ་ཚོའི་གྲས་དེ་ན་ཚ་དེ་གྲུམ་བུ་ཆུ་སེར་དང་ཅིག་རུས་ཁོག་གི་ན་ཚ་ཡོད་པ་དེའི་གྲས་དེ་ཡིན་ན་དེ་མང་པོ་མཆོད་པ་ན་བརྒྱ་ཆ་100་ཐམ་པ་ལྟ་བུ་ཞེ་པོ་ཅིག་གནོད་ཀྱི་རེད་ད་ཟེར་ནས། ད་དེ་གང་བྱས་ད་བཅོས་མའི་གི་ད་སྐྱུར་མོ་རིགས་ཁག་ཅིག་ཡོད་རེད། ད་དེ་འདྲ་དེ་དཔེ་མཚོན་ཙམ་ཡིན། ད་གང་བྱས་དེ་འདྲའི་ཤིང་ཏོག་འདྲ་མ་འདྲ་ལ་གྲུབ་བཞག་པའི་སྐྱུར་མོ། ད་ཨ་ཅར་ཡིན་ན་རེད། བསྙལ་བཞག་རྒྱུ་གྲས་དེ་སྐྱུར་མོ་གྲས་དེ་ཞེ་དྲག་གི་ཨ་ནི་ཕོག་ཐུག་ཆེན་པོ་རེད་ཅེས་ཞུ་བ་ཡིན། ད་དེའི་གཞུག་དེ་ལ་ཨ་ནི་ད་གསུམ་པ་དེ་ཕོག་ཐུག་དེ་ག་རེ་ཟེར་ན་ཨ་ནི་འོ་མ་ལས་ཡར་གྲུབ་བཞག་པ་དེ། ད་འོ་མ་ལས་གྲུབ་བཞག་པ་ཟེར་དུས་འོ་མ་ལས་བཟོས་བཞག་པ་དེ་ག་རེ། ད་ཞོ། ཨ་ནི་ཞོ་དང་ད་ར། ད་དེའི་ཞོ་དེ་ལ་ཨ་ནི་ཞོ་རྩི་བརྒྱབ་ནས་བསྙལ་བཞག་དུས་ཨ་ནི་ཁོ་སྐྱུར་མོ་ཆགས་འགྲོ་གི་རེད། ད་ཞོ་སྐྱུར་མོ་དང་ད་ར་སྐྱུར་མོ་དེ་ག་ཞེ་པོ་ཅིག་གནོད་ཀྱི་རེད། ཨ་ནི་ད་དེང་དུས་ཡིན་ན་ད་དམིགས་བསལ་གྱི་ཨ་ནི་ཕྱི་རྒྱལ་དང་ད་རྒྱ་གར་ག་ས་ག་ད་རྒྱ་གར་དེ་ལ་མང་པོ་འདུག་ཞོ་ཤིང་ཏོག་གི་བྲོ་བ་ལ་གཞི་བཞག་རྒྱུ་ད་ཤིང་ཏོག་མང་ད་ལྟ་དེ་ག་ཚོད་རེད། Yogurt with the fruits taste ལབ་འདུག་ཨ། ད་གང་ཅི་ཤིང་ཏོག་གི་བྲོ་བ་ཡོད་རྒྱུ་གི་ད་གང་ཅི་ཞོ་རིགས་མང་པོ་ཞེ་པོ་ཅིག་ད་དེང་སང་དེ་ད་དེ་ཚོ་དཔེ་གནོད་གི་རེད། གཅིག་ཏུ་དེ་ག་རེ་ཟེར་ན། ངོ་བོ་བསིལ་བ་རེད། ད་ཚ་གྲང་གི་བསིལ་བོ་བྱས། ཨ་ནི་རོ་དེ་མངར་བ་དང་ཨ་ནི་དམིགས་བསལ་གྱི་ད་ཞོ་དེ་སྐྱུར་མོ་རེད་བ། མངར་བ་དེ་ག་རེ་ཟེར་ན་ཁོང་ཚོས་ཀྱི་ད་དེ་ནང་ལ་ཅི་ནི་དེ་འདྲ་མངར་མོ་དེ་འདྲ་བླུགས་ནས་ཨ་ནི་ཟ་དུས་ཙམ་པ་ཨ་ནི་དགའ་བོ་ཞེ་པོ་བྱས། ད་དེ་སྤུ་གུ་དེ་ཚོ་ག་དགའ་བོ་ཞེ་པོ་བྱེད་ཀྱི་རེད། ཨ་སྤུ་གུ་དེ་ཚོ་ལ་དེ་འཕྲལ་དེ་ཞེ་དྲག་གནང་བས་ན་ཡ་མ་ལ་ཞེ་པོ་གནང་ཕོག་གི་རེད་ལ། ཨ་ནི་ཕྱི་རྒྱལ་ལ་ནི་ཨེ་ལར་ཇི་ལབ་འདུག་ཨ། ང་ཚོ་བོད་པས་ནི་ཡ་ཆམ་ཡ་མ་དང་དེ་འདྲ་ཆམ་པའི་རྐྱེན་ནས་སྣ་བུག་དང་དེ་འདྲ་ལ་ནི་ཅིག་སྤུ་གུ་ལ་དཀའ་ངལ་སྤྲད་དེ་འདྲ་ཡོད་རེད། དེ་སོང་ཙང་ད་ཡོ་གུར་འདི་འཕྲལ་དེ་ག་ཞེ་པོ་ཅིག་གནོད་གི་རེད། ད་འདིའི་སྒང་དེ་ལ་ནི་ཡང་ཁ་ཅིག་གིས་ག་རེ་བྱེད་ཀྱི་ཡོད་རེད། ད་དེང་སང་ཨ་ནི་ཤིང་ཏོག་གཏུབ་བྱས་ནས་ད་དཔེར་ན་ཨེ་པལ་འདྲ་བོ་རེད། ད་སིན་ཏོ་ལ་རེད། ད་ནང་བཞིན་ད་ཤིང་ཏོག་འདྲ་མ་འདྲ་གཏུབ་བྱས་ནས་ཨ་ནི་ཞོ་བླུགས་བྱས་ནས་ཨ་ནི་དཀྲུག་དཀྲུག་བཏང་ནས་ཨ་ནི་ཕྱི་རྒྱལ་ལ་ནི་ཧྥུ་རུཊ་ས་ལཌ་དེ་ལབ་རེད། ད་དེ་ཞལ་ལག་མཆོད་ཚར་བའི་གཞུག་གུ་ཨ་ནི་དེ་འདྲས་ཀྱི་མཆོད་ཡས་ཀྱི་ད་ལུགས་སྲོལ་ཅིག་ཡོད་རེད། དེའི་གྲས་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་དེ་འདྲ་མཆོད་མཁན་མང་པོ་འདུག་ད་དེ་ན་ཚ་འདི་ཡོད་པ་ཡིན་ན། རུས་ཁོག་གི་ན་ཚ་དང་འབྲེལ་བ་ཡོད་པ་ཁ་ན་སྙུང་གཞི་ཡོད་པའི་མི་རིགས་འདི་ད་གང་ཟག་སུ་ཡིན་ན་ད་དེ་ཞོ་ཤིང་ཏོག་འདི་རྩ་བ་ཉིད་ནས་མཆོད་ཡ་མི་འདུག་ག་ཟེར་ན་ཞོ་གི་སྐྱུར་རྩི་འདི་གི་ཤིང་ཏོག་ཚང་མ་ཨ་ནི་ཡང་ཅིག་མ་གི་ཁོ་པའི་ཕོ་བའི་ནང་ལ་འཇུ་བཞག་པའི་ཞོ་ལངས་ཡོང་གི་རེད། ཨ་ནི་ཕོ་བའི་ནང་ལ་དེ་སྐྱུར་མོ་ཆགས་ཀྱི་རེད། དེ་སྐྱུར་དེ་གི་ཨ་ནི་ཞེ་དྲག་གནོད་ཀྱི་རེད་ཟེར་ནས་ཞུ་ཡ་ཡིན། ད། གལ་ཏེ་ཉིད་ཀྱི་ཞོ་གཅིག་མཆོད་དགོས་ཀྱི་ན་ཨ་ནི་སོ་སོའི་ནང་ལ་ཨ་ནི་ཞོ་ཨ་ནི་ཞོ་རྩི་ཤུགས་ཆེན་པོ་མེད་པ་ཞོ་རྩི་ཧབ་ཧབ་ཅིག་བརྒྱབ་ནས་ཞོ་ནས་བསྙལ་ནས་ཞོ་སྐྱུར་མོ་མེད་པ་ད་ཞོ་མངར་མོ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཨ་ནི་སྐབས་མཚམས་ལ་མཆོད་པ་ཡིན་ན་ཡང་ཡིན་གཅིག་མིན་གཅིག་གི་འདི་མཉམ་དུ་ལ་སྦྲང་རྩི་བླུགས་གནང་དགོས་རེད། ད་གང་ཅི་རོ། སྐྱུར་མོ་ཤིན་ཏུ་རྣོ་བ་གྲི་ནང་བཞིན་གྱི་ཨ་ནི་ཁ་རྣོ་བོ་ཡོད་ཀྱོག་གི་དེ་ཁ་དེ་རྣོ་བོ་མེད་པ་བཟོ་ཡག་གི་ཐབས་ལམ་འདྲ་དེ་ད་ཁོས་གི་ཁ་གཏད་འདྲ་བོ་དེ་ག་རེ་ཟེར་ན་རོ་མངར་བ་དེ་རེད། བྱས་ཙང་སྐྱུར་མོའི་གི་ནུས་པ་མར་བཅག་ཡས་དེ་ལ་དེ་རོ་མངར་བ་དེ་ད་དེ་ནང་ཡག་ཤོས་དེ་སྦྲང་རྩི་རེད། དེ་སོང་ཙང་སྦྲང་རྩི་དེ་བླུགས་ནས་མཆོད་ན་ཡག་གི་རེད། དེ་མིན་པའི་གི་ཨ་ནི་དེ་འདྲའི་གི་དེ་ཁ་ཚ་ད་མ་མཆོད་ན་ཡག་རེད་ཤོད་ཀྱི། ད་དེའི་གཞུག་དེ་ལ་ཨ་ནི་ད་འཐུང་ངའི་རིགས་སུ་གྱུར་ན་ཨ་ནི་ག་རེ་སྡུག་ཅག་ཡོད་རེད་ཤོད་པ་ཡིན་ན། ད་དང་པོ་དེ་ལ་ཤིང་ཏོག་གི་ཁུ་བ། ཤིང་ཏོག་གི་ཁུ་བ། ད་དེ་ཚོང་ཁང་ནང་ལ་ཟེར་བ་རེད། ད་སུ་པར་མར་ཀེཊ་དེ་ཚོའི་ནང་ལ་ཡ་བོ་ཏོལ་དང་ཨ་ནི་ཅིག་ཤོག་གུ་སྒམ་དེ་འདྲའི་ནང་ལ་ཨ་ནི་ཤིང་ཏོག་ཁུ་བ་བཙིར་བཞག་པ་དེ་དེ་ཚོ་ཉོས་ཏེ་མཆོད་ཡ་ཡི་འདུག་ཨ། ད་commercial, the fruit juice commercial ད་ཚོང་འབྲེལ་དང་འབྲེལ་བ་དེའི་གྲས་དེ་ཡིན་ན་དཔེ་མི་སྲིད་ཀྱི་ཡང་བསྐྱར་གནོད་ཀྱི་རེད། གང་ལ་ཟེར་ན། འདི་ངས་ཤིང་ཏོག་དེ་ཁུ་བ་བཟོ་ས་གི་བཟོ་གྲྭ་གཅིག་གཉིས་ཅིག་མཐོང་མྱོང་། སྔས་མ་ཧྥ་རན་སི་དང་ཨི་ཊ་ལི་དང་དེ་བས་ཁ་ཤས་ལ་མཐོང་མྱོང་། ཁོང་དེ་བཟོ་གྲྭ་ནང་ལ་ཤིང་ཏོག་དེ་ཁུ་བ་བཟོ་ས་ལ་ད་fruit juice ལབ་རེད། དེ་འདྲ་ནང་ལ་ཨ་ནི་དཔེར་ན་ཤིང་ཏོག་དཔེར་ན་སིན་ཏོ་ལ་འདྲ་བ་ཡིན་ན་སྟོང་ཕྲག་ཁོ་རང་མང་པོ་བླུགས་བྱས། ཨ་ནི་དེ་ནང་ལ་ད་ཤིང་ཏོག་ཚོས་པ་དང་མ་ཚོས་པ་དང་ཤིང་ཏོག་ཅིག་སྔོན་པོ་དང་ག་རེ་ད་ཅིག་ལྗང་གུ་མ་ཚོས་ཚང་མ་བླུགས་ནས་བཙིར་བཞག་འདུག་བ། ད་དེ་ཤིང་ཏོག་ཁུ་བ་ཚང་མ་སྐྱུར་མོ་སྐྱུར་རྐྱང་རེད་ཤག་ང་ཚོས་བལྟས་མི་འདུག་ལྟ་དུས། དེ་ཚང་མ་ད་ཞུ་བ་ཁོ་ཚོས་དེར་སྨན་སྦྱོར་ར་བ་བྱས། ཨ་ནི་མངར་མོ་བླུགས་བྱས་ནས་ཅི་ནི་ད་ཅི་ནི་དེ་བྱེ་མ་ཁ་ར་བརྒྱབ་བྱས་ནས་མངར་མོ་བཟོས་ནས། ཨ་ནི་ད་ང་རང་ཚོ་མཆོད་དུས་ཞིམ་མདོག་ཁ་པོ་འདུག་ཡིན་ནའི་ད་ཧན་ཆད་ཁོ་དེ་ཤིང་ཏོག་དེ་ཚོ་གི་ངོ་བོ་རང་བཞིན་གྱི་ངོ་བོ་བྲོ་བ་དེ་སྐྱུར་མོ་རེད། དེ་སོང་ཙང་ཁོག་པའི་ནང་ལ་ཡང་བསྐྱར་དེ་སྐྱུར་མོ་ཆགས་ནས་ཞུ་བ་རུས་ཁོག་གི་ད་ན་ཚ་གྲུམ་བུ་ཆུ་སེར་དང་དྲེག་དང་ག་རེ་ཡོད་ན་དེ་ཚོ་ལ་ཞེ་དྲག་གནོད་ཀྱི་འདུག་དེ་སོང་ཙང་ཤིང་ཏོག་ཁུ་བ་དེ་ཚོའི་གྲས་དེ་མ་མཆོད་རོགས་གནང་ཞུ་བ་གཅིག་བྱས། ད་དེ་ནས་གཅིག་དེ་འདི་རེད། ཤིང་ཏོག་མ་ཚོས་པ་དེ་མ་མཆོད་རོགས་གནང་ཞུ་ཡིན། ད་ཤིང་ཏོག་མཆོད་པ་ཡིན་ན་ཤིང་ཏོག་ཡིན་གཅིག་མིན་གཅིག་ཤིང་ཏོག་སྨིན་པ་དང་ཨ་ནི་ཚོས་པ། དེ་མ་གཏོགས་ཅིག་ཤིང་ཏོག་མ་ཚོས་པ་ཚང་མ་སྐྱུར་མོ་རེད། ད་དེ་ནས་ཤིང་ཏོག་མང་པོ་ཅིག་ད་རོ་ན་རང་བཞིན་གྱི་མངར་མོ་རེད། དཔེར་ན་པ་པ་ཡ་ཟ་ཡོད་དོན་དེ་ནི་སྐྱོན་ཡོད་མ་རེད། དེ་མིན་པའི་ད་ལྟ་ཚ་ལུ་མ། ཨ་ནི་ཨེ་པལ། ཀི་ཝི་ཟེར་ད་དེ་ཚོ་ཤིང་ཏོག་ཁག་ཅིག་ཡོད་རེད། དེ་ཚོ་རང་བཞིན་སྐྱུར་མོ་རེད། དེ་ཡག་པོ་ཚོས་མེད་པ་ཡིན་ན་ཡག་པོ་མ་སྨིན་པ་ཡིན་ན་ཨ་ནི་རོ་སྐྱུར་མོ་རེད། དེ་སོང་ཙང་ཤིང་ཏོག་མཆོད་པ་ཡིན་ན་ད་དེ་ཚོའི་གྲས་དེ་བྲོ་བ་སྐྱུར་མོ་ཡིན་ན་མ་མཆོད་རོགས་གནང་ཞུ། འདི་གནོད་ཀྱི་འདུག་ཞུ་ཡ་གཅིག་བྱས། ད་དེ་ནས་ད་ཤིང་ཏོག་རེ་རེ་གི་མིང་སྟོན་ཡ་མི་འདུག་དུས་ཚོད་དེ་གི་དེ་བྱས་རེད་པ། ད་དེ་ནས་འཐུང་ཡ་གི་རིགས་ཁག་ཅིག་འདི་རེད། ཡང་གནོད་པ་ཆེ་བོ་དེ་ད་དེ་ངོ་བོ་གྲང་བ། གྲང་མོ་ངོ་བོ་གྲང་མོ་ཡོད་པ་དེ་འདི་རེད། ད་དེ་དེང་སང་ཡང་དེ་དར་སྲོལ་ཆེན་པོ་ཞེ་པོ་ཅིག་ད་ག་ས་ག་ལ་ཀོག། ཕེབ་སི། ཧྥན་ཏྲ། ད་སི་ཏྲོན་ཟེར་ད་དེ་འདྲའི་གི་ཤིང་ཏོག་ལ་གྲུབ་བཞག་པའི་གི་ད་ཐང་ཆད་ཆུ་མངར་མོ་འཐུང་ཡས་དེ་རྒྱ་ཆེན་པོ་ཞེ་པོ་འདུག་བ། དེ་ནང་ནས་དམིགས་བསལ་གི་ད་དེ་ནང་ལ་སྡུག་ཤོས་སྡུག་ཤོས་དེ་རོ་སྐྱུར་མོ་ལས་གྲུབ་བཞག་པ་གཅིག་དང་ཨ་ནི་གཅིག་དེ་འདི་རེད། ཀོ་ཀོ་ཀོ་ལ་ལབ་ར་རྒྱ་གར་དང་ཨ་ནི་ཕྱི་རྒྱལ་ལ་ཀོག། ཨ་ནི་ཕེབ་སི། ད་དེ་ཚོ་བྲལ་བ་ཡིན་ན་ད་དཔེ་མི་སྲིད་གི་དེ་ད་དེ། དེ་ནང་ལ་སྨན་ཁོ་ཚོ་སྨན་སྦྱོར་ག་རེ་བྱེད་ན་གང་ཅི་དེ་ཀོ་ཀོ་ཀོ་ལ་དེ་ཀོག་དེ་མི་མང་པོ་ཞེ་པོ་ཅིག་དགའ་བོ་ཞེ་པོ་བྱས་ནས་བཏུང་ཡས་དེ་རེད་ཤག་དེ་ལ་ཨ་ནི་དེ་རེད་ད་ག་ཚོད་རེད། ཕོ་བ་རུ་ཐོན་ཡས་ཡོད་རེད། དེ་གི་ཨ་ནི་སྐྱུར་མོ་ཡིན་པའི་ངར་འདྲ་བོ་དེ་རེད་ཡ། ཕོ་བ་ཐོན་ཡས་རྒྱུ་མཚན་འདྲ་བོ་དེ། དེ་སོང་ཙང་ཀོག་དང་པེབ་སི་འདྲ་བོ་དེ་ཚོ་ཡིན་ན་ཡང་མང་པོ་མཆོད་ཡས་ཡོད་མ་རེད། དེ་མཆོད་ན་གནོད་གི་རེད། མཆོད་མ་མཆོད་ན་ཡག་ཤོས་རེད། དམིགས་བསལ་གྱི་ཨ་རི་འདྲ་བོ་དེ་ཚོ་ལ་ནི་ཁྱད་མཚར་ཞེ་པོ་འདུག་ཀོག་འཐུང་ས་ད་གང་ཅི་དེ་བླུགས་ས་གི་དེ་ཤོག་གུ་གི་ད་ག་ཚོད་རེད། ཀོག་འཐུང་ས་ཆེན་པོ་དེ་འདྲའི་འདུག་ཨ། དེ་འདྲའི་ནང་ལ་ཕེབས་ནས་དེ་ཀོག་ཉོ་ས་དེ་ནས་བཙིར་བྱས་ནས་བླུགས་ཡས་འདུག་ཨ། ཨ་རི་དེ་བ་བླུགས་ནས་ཁོ་གྲང་མོ་ཞེ་པོ་ཅིག་འདི་གང་ད་དུང་འཁྱག་པ་པའི་འཁྱོག་ཚད་བླུགས་ནས་བཏུང་གི་འདུག་ད་དེ་ད་ཐུག་དུ་ན་རེ་དང་ཞེ་པོ་ཅིག་མ་འོངས་པ་ལ་ན་ཚ་བཟོ་གི་རེད། དེ་སོང་ཙང་ད་གང་ཅི་ད་ལྟ་གཞོན་སྐྱེས་དེ་ཚོ་དེ་ལ་དགའ་བོ་ཞེ་པོ་ཆགས་ཀྱི་འདུག་ཨིན་ཇི་སྐད་ལ་ནི་ཨ་ཌིག་ཤན་ཟེར་འདུག་ཨ། ད་ནང་བཞིན་ད་ཅིག་ཆང་རག་མང་པོ་བཏུང་ནས་ཨ་ཌིག་ཤན་ཆགས་པ་ནང་བཞིན་ལོ་གཞོན་གཞོན་དེ་ཚོ་ཀོག་ལ་ཨ་ནི་ཨ་ཌིག་ཤན་ཆགས་ནས་དེ་མེད་ན་བཏུང་མ་བཏུང་ན་བསྡད་མ་ཐུབ་དེ་འདྲ་མང་པོ་འདུག་དེ་མ་འོངས་པ་ལ་ན་ཚ་ཞེ་པོ་མང་པོ་བཟོ་གི་རེད། དེ་ནས་ཨ་ནི་ད་ཕྱི་རྒྱལ་ལ་བཞུགས་མཁན་ཨ་རི་ལ་བཞུགས་མཁན་དེ་ཚོ་གིས་ངས་ཀྱི་ད་ངའི་རྒད་པོའི་གི་གང་ཅི་བསམ་འཆར་ཡིན། དེ་འདྲའི་མཆོད་ཡོན་ཡོད་པ་ན་ནང་མི་ནང་ལ་མ་མཆོད་ན་ཡག་པོ་འདུག་ཟེར་གཅིག་ཞུ་ཡ་དེ་ཡིན། ད་དེ་ཚོའི་གྲས་དེ་འཐུང་ཡས་ཀྱི་རིགས་སུ་གྱུར་བ་གཅིག་བྱས། ད་དེ་ནས་འཐུང་ཡས་ཁག་ཅིག་ད་ངོ་བོ་གྲང་མོ་དེ་ཚང་མ་གནོད་ཀྱི་རེད། ཡང་ཁ་ཤས་འཐུང་ཡས་ཁ་ཤས་ངོ་བོ་ཡང་དྲོད་ཡོད་པ་ཡིན་ན་ཡང་ཁ་ཤས་གནོད་ཀྱི་འདུག་དཔེར་ན་མཆིན་སྦྲང་འདྲ་བོ་ཡིན་ན་འཐུང་དུས་ད་ཚ་བོ་རེད་དེ། མཆིན་སྦྲང་གི་ངོ་བོ་དེ་བསིལ་བ་རེད། འདི་མང་པོ་བཏུང་བ་ཡིན་ན་ ཨ་ནི་ཡང་གྲངས་གཞི་དང་དེ་འདྲ་ལ་གནོད་ཀྱི་འདུག་ཞུ་ཡ་ཡིན། མང་པོ་མ་མཆོད་རོགས་གནང་ཞུ་ཡ་གཅིག་བྱས། དབྱིན་ཇི་སྐད་ལ་ན་green tea དང་peppermint tea ཟེར་དེ་འདྲ་ཡོད་ན་དེ་ཚོ་བསིལ་བ་རེད། དེ་ཚོ་ཡང་ཆང་རག་ནང་བཞིན་རྫ་དག་པོ་དེ་འདྲ་མ་རེད་དེ། ཅ་ཤས་ཅ་ཤས་ཀྱི་མང་པོ་བཏུངས་པ་ན་ན་ཚ་བཟོ་གི་འདུག་ཟེར་གཅིག་བྱས། ད་དེ་ནས་དེ་གཞུག་དེ་ལ་ད་འདི་རེད། ཚལ་གྱི་རིགས་སུ་གྱུར་པ་དེ། ནང་ནས་ད་ཚལ་ཚང་མ་མ་རེད། དེ་ནས་ཚལ་ཁ་ཅིག་གི་རྒྱུན་དུ་ད་ཅིག་ཡང་ནས་ཡང་ནས་མཆོད་པ་ན་དེ་ན་ཚ་བཟོ་ཡས་དང་གཅིག་ད་ལྟ་ན་ཚ་སྙུང་གཞི་ཡོད་བསྡད་པའི་ནད་པ་དེ་ཚོ་ལ་ན་དེ་ཚོའི་གྲས་དེ་གནོད་ཀྱི་འདུག་ཟེར། ད་འདི་ག་རེ་ཟེར་ན་གཙོ་བོ་དེ་རོ་སྐྱུར་མོ་དེ་འདྲ་ཅང་མ་རེད། ད་དེ་ཚལ་མང་ཆེ་ད་ལྟ་ངས་ཞུས་ཚལ་དེ་ཚོ་རོ་མངར་མོ་རེད་མང་ཆེ། ད་དེ་ཚོ་གཅིན་སྙི་ན་ཚ་འདྲ་བོ་དེ་ཚོ་ལ་གནོད་ཀྱི་རེད་མ་གཏོགས་ཅིག་གི་སྤྱིར་བཏང་གི་དེ་རོ་དེ་མངར་མོ་དེ་གི་གནོད་ཀྱི་མ་རེད། ད་ཡིན་ན་ངོ་བོ་གྲང་བ་དང་ངོ་བོ་བསིལ་བ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་གནོད་ཀྱི་རེད། གང་ལགས་ཟེར་ན། དེ་བཏབ་སའི་གི་ཞིང་ཁ་དེ་ཚོ་ནང་ལ་བཞའ་ཚན་མང་པོ་དགོས་རེད། ཆུ་མང་པོ་བླུགས་རེད། ད་དེ་ཚལ་དེའི་གྲས་དེ་ཆུ་མེད་ན་སྐྱེ་གི་མ་རེད། དེ་སོང་ཙང་ད་ཆུའི་གི་རང་བཞིན་ཤུགས་ཆེན་པོ་ཡོད་པ་ལ་བརྟེན་ནས་ཨ་ནི་ངོ་བོ་དེ་བསིལ་བ་དང་གྲང་བ་ཆགས་ཡོང་གི་རེད། ད་དེ་ག་རེ་ཟེར་ན་ངས་ཚང་མའི་མིང་ཧ་གོ་གི་མེད། བོད་སྐད་ནང་ལ། གཅིག་དེ་འདི་རེད། ད་cauliflower། མེ་ཏོག་པད་ཚལ་ཟེར་འདུག་ཨ། ཕུལ་གོ་བི་ལབ་རྒྱ་གར་ལ། ཨ་ནི་གཅིག་དེ་འདི་རེད། ལོ་ཀོ་པད་ཚལ། བན་དྷ་གོ་བི། ཨ་ནི་cabbage། ད་གཞན་དག་དེ་རྒྱ་མི་པད་ཚལ་ལབ་འདུག Chinese cole ལབ་འདུག་དེ་བས་ལ། ད་དེ་ཚོའི་གྲས་དེ་ཁ་ཅིག་ད་ངོ་བོ་གྲང་བ་རེད། དེ་ནང་ནས་ད་ཡང་གཞན་དག་ཁ་ཅིག་ད་ལྟ་cucumber ལབ་འདུག་ད་བོད་པའི་ག་རེ་ནང་ངས་ཧ་གོ་མེད། འདི་ད་རྒྱ་གར་དེ་བས་ལ་ན་ཀང་ཁ་ད་དེ། ཁི་ར་ཡིན་ནི་ལབ་འདུག་ཁི་ར་ཡིན་ནི་ལབ་འདུག་བལ་ཡུལ་ལ་ན་ཀང་ར་ཡིན་ནི་ལབ་འདུག་ཀང་ར་བྱས། ད་འདི་གྲས་དེ་གཅིག་བྱས། ཨ་ནི་ཛུ་ཁི་ནི་ཟེར་འདུག་ད་འདི་ཨིན་ཇི་སྐད་ཡིན་གྱི་རེད་བ། ང་ཚོ་དེ་བས་ལ་ཛུ་ཁི་ནི་ལབ་ཀྱི་རེད། དེ་མིང་ཧ་གོ་མེད། ཨོ་ད་དེ་འདྲའི་ཁ་ཅིག་ཆུ་མང་པོ་ཡོད་སར་འདི་བཞའ་ཚན་ཡོད་སར་བཏབ་རྒྱུ་ཤིང་ཏོག་འདི་གྲས་དེ་ཁ་ད་ཚལ་འདི་གྲས་དེ་གནོད་ཀྱི་རེད། ཨོ་ད་འདི་ནང་ནས་སྡུག་ཤོས་དེ་ཚལ་ནང་ལ་སྡུག་ཤོས་དེ་འདི་རེད་ཤག་ཊོ་མེ་ཊོ། ད་ཊོ་མེ་ཊོ་དེ་ངོ་བོ་སྐྱུར་བ་དང་ཨ་ནི་ཁ་ད་རོ་མངར་བ་དང་རོ་སྐྱུར་བ་རེད། ངོ་བོ་བསིལ་བ་རེད། ད་དེ་གསུམ་ཆ་མཉམ་དུ་བྱེད་ཙམ་པ་ཨ་ནི་དེ་ཕོག་ཐུག་ཆེན་པོ་འདུག་ད་དེ་ཊོ་མེ་ཊོ་དེ་རྗེན་པ་མཆོད་པ་ཡིན་ན་གནོད་ཀྱི་རེད། ད་དེ་ཡང་ཁྲག་དང་མཁྲིས་པ་ལ་ཕན་གྱི་འདུག་ཟེར་བ་རེད། ད་དེ་ཊོ་མེ་ཊོ་རྗེན་པ་དེ་བལྟས་ན་བརྔོས་བཞག་རྒྱུ་སྦྱོར་བ། ད་ཊོ་མེ་ཊོ་ཡང་བཙོས་བྱས་ཡང་ནི་བརྔོས་བཞག་པ་དང་ད་ཨིན་ཇི་སྐད་ལ་ཊོ་མེ་ཊོ་སོ་སི་ལབ་འདུག་ད་དེའི་གྲས་དེ་ཨ་ནི་དཔེ་གནོད་ཀྱི་རེད། ད་ཊོ་མེ་ཊོ་དེ་བརྔོས་པ་ན་སྐྱུར་མོ་ཞེ་པོ་ཆགས་ཀྱི་རེད། ད་ང་རང་ཚོ་འདི་ནང་ལ་ཨ་ནི་ཅིག་སི་པན་འདྲ་བོ་དེ་འདྲ་བླུགས་བྱས་ཊོ་མེ་ཊོ་གི་སོ་སི་བཟོས་བྱས་བཞེས་མོག་དང་ད་ཅིག་ང་རང་ཚོ་མོག་མོག་དེ་འདྲ་མཆོད་དུས་ཙམ་པ་དང་ཚལ་ནང་ལ་དེ་འདྲ་བླུགས་ཡས་ཀྱི་ད་ཅིག་ཞལ་ལག་མཆོད་དུས་བླུགས་ཡས་ཀྱི་ལུགས་སྲོལ་ཞིག་འདུག་ཨ། ད་དེའི་གྲས་དེ་ཨ་ནི་ཊོ་མེ་ཊོ་དེའི་གྲས་དེ་དཔེ་གནོད་ཀྱི་རེད། ཨ་ནི་དམིགས་བསལ་གྱི་ད་ལྟ་མེག་ཌོ་ནལ་དང་ཟ་ཁང་མང་པོའི་ནང་ལ་ཀེ་ཆོབ་ཟེར་ཏེ་ཀེ་ཆོབ་ཟེར་ཏེ་སྤྲད་ཀྱི་འདུག་ཨ། སྤུ་གུ་ལ། ད་དེ་ཚོའི་གྲས་དེ་སྤུ་གུ་ལ་ཞེ་དྲག་སྤྲད་རྒྱུ་ཡོད་མ་རེད། ཨ་ནི་སྙུང་གཞི་ཡོད་མཁན་དེའི་གྲས་ལ་ཀེ་ཆོབ་དང་ད་གང་ཅི་ཊོ་མེ་ཊོ་སོ་སི་དེ་གནོད་ཞེ་པོ་ཅིག་ཆེན་པོ་རེད། ད་དེ་ཚལ་དང་གཞན་དག་དང་འདྲ་གི་མ་རེད། དེ་ཕལ་ཆེར་ཊོ་མེ་ཊོ་སོ་སི་དེ་འདི་ནང་བཞིན་ཡོད་རེད། ད་ཞོ་དང་དེ་འདྲའི་ནང་བཞིན་གྱི་ཨ་ནི་སྐྱུར་མོ་གནོད་པ་ཆེ་བའི་གྲས་ལ་འགྲོ་གི་འདུག་བྱས་ནས་ཞུ་བ་ཡིན། ད་དེ་ནས་ཡང་དོན་ད་གང་བྱས་ད་རྡོག་རྡོག་དེ་ག་ཚོད་བསྡུས་བསྡུས་བཟོས་པ་ཡིན་ན་ད་ལྟ་དུས་ཚོད་རྡོག་རྡོག་ག་རེ་ཞུ་དགོས་ཟེར་ན་ད་སྐྱུར་མོ་རིགས་སུ་གྱུར་པ་དེ་གནོད་ཀྱི་རེད་འོ། ད་ཡིན་ན་ད་སྐྱུར་མོ་ཡང་ཁ་ཤས་ཁ་ཤས་ཡང་ཅིག་གཟུགས་པོའི་འཕྲོད་བསྟེན་ལ་དགོས་ཡ་ཡོད་རེད། ཅིག་བི་ཊ་མིན་སི་ལབ་ཡ་ལ་སོགས་པ་དེ་འདྲས་ཀྱི་ཡང་མཁྲིས་པའི་ན་ཚ་དང་དེ་འདྲ་ཁ་ཤས་ལ་ཡང་སྐྱུར་མོ་དགོས་ཡ། ད་འདི་སྐྱུར་མོ་དེ་རང་བཞིན་གྱི་ཨ་ནི་ཤིང་ཏོག་སྐྱུར་མོ། དཔེར་ན་ང་རང་ཚོ་བོད་པས་ནི་སྟར་བུ་ཟེར་ལ་སོགས་པ་དེ་བས་ལས་ན་blackberry, roseberry ཟེར་དེ་འདྲ་ཁ་ཤས་ཡོད་རེད། ད་རྒུན་འབྲུམ་གྱི་རིགས་སུ་ཡོད་པ་ཅིག་ལ་ཁོངས་གཏོགས་འགྲོ་མཁན་དེ་འདྲ་དེ་དང་ཨ་ནི་ལི་མོན། ད་དེ་ཚོ་དེ་ཡང་ཅིག་ཏོག་ཏོག་ཙམ་མཆོད་པས་ན་དེ་གི་ཡང་ཞེ་དྲག་དེ་བྱེད་མ་རེད། ད་ན་ཚ་སྙུང་གཞི་ཡོད་མཁན་ཡོད་ན་ནི་དེ་ཚོའི་གྲས་ཀྱི་མང་པོ་མཆོད་ན་གནོད་ཀྱི་རེད་འོ། འོ་ཡ། ད་དེ་འདྲ་ཅིག་བྱས། སྐྱུར་མོའི་རིགས་སུ་གྱུར་པ་དེ་འགྲོ་ས་མ་རེད། ད་དེ་ནས་ད་ཚ་གྲང་གཉིས་ནང་ལ་ནི་གྲང་མོའི་རིགས་སུ་འགྲོ་བ་དེ་འགྲོ་ས་མ་རེད། དམིགས་བསལ་གྱི་ཨ་ནི་འཁྱག་སྒམ་ནང་ལ་བཅུག་བཞག་པའི་ཨ་ནི་ད་ཁ་ཚོར་ཡ་གས་ཌི་ཕོ་རོ་ཟེར་ནས་འཁྱག་པ་བཟོས་ནས་དཔེ་དེ་དེ་ནི་གྲང་མོ་གྲང་རྐྱང་འདི་འདྲ་ཡིན་ན་ནི་ད་འདི་ཚང་མས་ཀྱི་གནོད་ཀྱི་རེད། ད་དམིགས་བསལ་འདི་ངོ་བོ་གྲང་མོ་ཡིན་པའི་ཕྱོགས་ནས་ཨའི་སི་ཁི་རིམ་ཡིན་ན་རེད། ད་ཁ་ཚོར་འཁྱག་པ་ད་གང་ལྟར་དེང་སང་དབྱར་ཁའི་སྐབས་ལ་མི་མང་པོ་མཆོད་ཀྱི་འདུག་བ། འོ་ད་དེ་ཚོའི་གྲས་དེ་ཚང་མས་ཀྱི་དོགས་ཟོན་གནང་རོགས་གནང་ཞུ་ཡ་ཡིན། ད་དེ་ནས་ཞལ་ལག་གང་ཐུབ་ཐུབ་དེ་དྲོ་པོ་མཆོད་རོགས་གནང་། ཕི་རི་ཇི་ནང་ལ་ཡོད་རྒྱུ་ཞལ་ལག་ཉི་མ་ཁ་ཤས་སྔོན་ནས་བཟོས་བཞག་པའི་ཞལ་ལག་དེ་འདྲ་ཡོད་པ་ཡིན་ན། ཚ་བོ་མེའི་སྒང་ལ་བཟོས་ནས་ཚ་བོ་བཟོས་ནས་མཆོད་ན་མ་གཏོགས་ད་ག་སེ་གྲང་མོ་མཆོད་ཡ་དེ་གཅིག་ཡང་མིན་ན་མའི་ཀོ་རོ་ཝེབ་ནང་ལ་ཨ་ནི་རླུང་ཚ་བོའི་ནང་ལ་དེ་ཚ་བོ་བཟོས་ནས་མཆོད་ཡ་དེ་ཚོ་གཅིག་གིས་རླུང་གྲང་མོ་གི་གྲང་མོ་ཞེ་པོ་ཅིག་བཟོས་འཁྱག་པ་བཟོས། གཅིག་གིས་རླུང་ཚ་བོ་བྱས་ནས་དེ་གཉིས་ཀྱི་ཚ་གྲང་སྡེབ་བྱས་ནས་ཨ་ནི་ཞལ་ལག་གི་ནུས་པ་དང་དེ་ཞལ་ལག་གི་ད་ཅིག་ཕན་ནུས་ཚང་མ་བརླག་འགྲོ་གི་འདུག་དེ་སོང་ཙང་ད་དེ་ཚོའི་གྲས་དེ་མ་གནང་བ་ཐབས་ཤེས་གནང་རོགས་གནང་ཞུ་ཡས་ཡིན། ད་མཐའ་དོན་གང་བྱས་གྲང་མོའི་རིགས་སུ་མ་མཆོད་པ་དང་གཅིག་ད་དེ་ནས་སྐྱུར་མོ་གི་རིགས་ད་དེ་ནས་གཙོ་ཆེ་ཤོས་ཆང་། དེ་ནས་ད་སྐྱུར་རྩི་བླུགས་ནས་གྲུབ་བཞག་པའི་ད་ད་ལྟ་ཨ་ཙར་དང་ཅིག་ཟས་སྦྱོར་བ་ད་ལྗང་ཡུལ་དང་ཚུགས་དང་དེ་ཚོའི་གྲས་དེ་ང་རང་ཚོའི་ད་ལུགས་སྲོལ་ནང་ལ་མཆོད་ཡས་ཀྱི་དར་སྲོལ་ཆེན་པོ་འདུག་དཔེ་མཚོན་རེ་ཞུས་ན་ཇ་པན་འདྲ་བོ་དེ་ཚོ་ཡིན་ན་ཇ་པན་ཁོང་ཚོ་གི་ཞལ་ལག་ཚང་མ་ལ་ལྗང་ཡུལ་དང་ཚུགས་མེད་ན་བཟོ་ཐུབ་ཀྱི་མ་རེད། ང་ཇ་པན་ལ་འགྲོ་མ་མྱོང་། ཡིན་ན་ཡང་སན་པའོ་ལོ་བྷ་ར་ཛིལ་ལ་སྔས་མ་ནས་ལོ་མང་པོ་སྔོན་ལ་ཕྱིན་ནས་ནད་པ་མང་པོ་ཞེ་པོ་ཡོད། ད་དེ་ནད་པ་དེ་ཚང་མ་ཇ་པ་ནིས་རེད། ཁ་སང་ཁོང་ཚོ་ཇ་པ་ནིས་ཀོ་ལོ་ནི་ལབ་འདུག་ཨ། བྷ་ར་ཛིལ་ལ་དེ་ཕལ་ཆེར་ཇ་པ་ནིས་ས་ཡ་6་ཡོད་རེད་ལབ་འདུག་ཞེ་པོ་ཅིག་ཆེན་པོ་རེད་ཀྱང་། དེ་ནས་ང་ལ་ནད་པ་མང་པོ་ཞེ་པོ་ཅིག་ཡོད། ཁོང་ཚོ་ཚང་མ་དགུང་ལོ་བགྲེས་པ་དེ་ཚང་མ་ལ་རུས་ཁོག་ན་ཚ་དེ་འདུག་དེ་སོང་ཙང་ད་ཇ་པན་གྱི་ཁ་ལག་མཆོད་སྟངས་ལ་ཡང་ཁོ་རང་ཁོ་རང་ཕན་ཐོགས་ཀྱི་དགེ་མཚན་ཅིག་ཡོད་རེད། གནོད་པའི་གི་ཆ་དེ་ཡང་མང་པོ་ཞེ་དྲག་ཡོད་རེད། དེ་སོང་ཙང་ད་དོན་དག་ག་རེ་ཞུ་ན་ཞལ་ལག་ག་རེ་མཆོད་པ་ནས་ཁྱུ་གཅིག་མ་རེད་རྟག་པར་ནས་མཆོད་རྒྱུ་མ་རེད། ད་དེ་ནང་ནས་གལ་ཆེ་ཤོས་དེ་ཞལ་ལག་ང་འདི་དགའ་གི་འདུག་དེ་སོང་ཙང་ང་འདི་ཟ་ཡ་ལ་དགའ་བོ་ཡོད་ཟེར་ཏེ་ད་ད་ལྟའི་གི་ད་ཅིག་སྙུང་གཞི་ཡོད་པའི་སྐབས་ལ་ང་དགའ་གི་འདུག་དང་དགའ་གི་མི་འདུག་ཟེར་གནས་ཚུལ་དེ་མ་རེད་ད། ད་ང་ལ་ག་རེ་གི་གནོད་ཀྱི་རེད། ང་ལ་ག་རེ་གི་ཕན་གྱི་རེད་ཟེར་དེ་སྐབས་ལ་དགོངས་བཞེས་བྱས་ནས་ཨ་ནི་གནོད་པའི་རིགས་སུ་ཕར་སྤང་ཡས་དང་ཨ་ནི་ཕན་པའི་རིགས་སུ་དེ་ཨ་ནི་ལག་ལེན་བསྟར་ནས་དེ་གནང་ཡས་དེ་གལ་ཆེན་པོ་རེད་མ་གཏོགས་དགའ་མ་དགའི་སྐོར་ནས་བཤད་པ་ཡིན་ན་ཨ་ནི་དགའ་བའི་རིགས་དེ་རྐྱང་རྐྱང་ཅིག་མཆོད་ནས་དེ་འདྲའི་རྐྱེན་བྱས་ནས་ཨ་ནི་ན་ཚ་མང་པོ་བཟོ་ཡས་དེ་དེ་རེད་བ། དེ་སོང་ཙང་ད་ཚལ་ཡིན་ན་ཡང་རེད། ཞལ་ལག་གང་དང་ཅི་ཡིན་ན་ཡང་ཁ་ད་དེ་སྤྲེལ་སྤྲེལ་བཏང་ནས་ད་གང་བྱས་སྐབས་རེ་གཅིག་ཁ་ཅིག་མཆོད་སྐབས་རེ་ཁ་ཅིག་འདི་འདྲ་མཆོད་མ་གཏོགས་ཁྱུ་གཅིག་མ་དེ་མ་མཆོད་རོགས་གནང་ཞུ་ཡིན། གང་ཟེར་ན་གཟུགས་པོའི་ནང་ལ་རླུང་མཁྲིས་བད་ཀན་གསུམ་ཙམ་ཡོད་རེད། མཁྲིས་པ་ནི་མེའི་རང་བཞིན་རེད། བད་ཀན་ནི་ཆུའི་རང་བཞིན་རེད། གཅིག་ནི་གྲང་མོ་རེད། གཅིག་ནི་བསིལ་བ་རེད། བད་ཀན་ལ་ཕན་པའི་ཞལ་ལག་མཆོད་པའི་མང་པོ་མཆོད་པ་ཡིན་ན་ནི་མཁྲིས་པ་ལ་གནོད་ཀྱི་རེད། མཁྲིས་པ་ལ་ཕན་ཡག་གི་ཞལ་ལག་མང་པོ་མཆོད་པ་ཡིན་ན། བད་ཀན་ལ་གནོད་ཀྱི་རེད། ད་ནང་བཞིན་ད་ཡང་ཁ་ཤས་རླུང་ལ་གནོད། ད་དེ་འདྲའི་མིན་པ་བྱས་ནི་ཆ་སྙོམས་ཀྱི་ནི་འདི་ག་ཚོད་ད་ཞལ་ལག་མཆོད་མཁས་པོ་བྱུང་བ་ན་ནི་འདི་དགེ་མཚན་ཆེན་པོ་ཡོང་གི་རེད་ཟེར་འདི་ཞུ་ཡ་བྱས། ད་མཐའ་དོན་གང་བྱས་ངས་གོང་དུ་ཞུ་བ་དེ་ཚོ་གི་ད་ཐུགས་ཕན་གསོས་ཀྱི་ཡོད་ན་ཨ་ནི་གང་མང་མང་ཅིག་ནི་ངོ་ཤེས་པ་ནང་ལ་སྤེལ་རོགས་གནང་། སྙུང་གཞི་འདི་འདྲ་ཡོད་པ་ན་ནི་ན་ཚ་ཁ་ལག་འདི་འཕྲལ་དུ་གནོད་ཀྱི་འདུག་ཟེར་ནས་བཤད་ཀྱི་འདུག་ཟེར་གསུང་རོགས་གནང་། མཐའ་དོན་དེ་ད་གང་བྱས། ཅིག་གི་རྣམ་དཔྱོད་བེད་སྤྱོད་བཏང་ནས་དགའ་མ་དགའ་གི་སྐད་ཆ་མིན་པ་བྱས། གཟུགས་པོ་ལ་ད་འཕྲོད་བསྟེན་ལ་གནོད་ཀྱི་འདུག་ཕན་གྱི་འདུག་དེ་དགོངས་བཞེས་བྱས་ནས་ཨ་ནི་ཁོ་གི་ལ་གཞི་བཞག་ནས་ཨ་ནི་ཞལ་ལག་དེ་མཆོད་མཁས་པོ་དང་སྤྱོད་ལམ་ཡག་པོ་བྱས་པ་ཡིན་ན་ཨ་ནི་སྐུ་གཟུགས་བདེ་པོ་ཆགས་ཀྱི་རེད། སྐུ་གཟུགས་བདེ་པོ་ཆགས་པ་ཡིན་ན་ཆོས་ཕྱོགས་བྱ་བ་སྒྲུབ་པ་ཡིན་ན་རེད། སྲིད་ཕྱོགས་བྱ་བ་སྒྲུབ་པ་ཡིན་ན་ཨ་ནི་བྱ་བ་དེ་ག་ཚོད་ད་མི་ཚེ་དོན་དང་ལྡན་པ་ཆགས་ཀྱི་རེད། ད་སྐུ་གཟུགས་བདེ་པོ་ཡོད་ན་ནང་མི་ལ་བདེ་སྐྱིད། ནང་མི་བདེ་སྐྱིད་བྱུང་བ་དང་སྐུ་གཟུགས་བདེ་པོ་བྱུང་ན་ལས་ཀ་ཡག་པོ་བྱུང་། ལས་ཀ་ཡག་པོ་བྱུང་ན་དཔལ་འབྱོར་ཡར་རྒྱས་བྱེད། དཔལ་འབྱོར་ཡར་རྒྱས་བྱུང་ན་ལུས་དང་སེམས་བདེ་བ་བྱས་ནས་ཁྱིམ་ཚང་བདེ་སྐྱིད་ངང་ལ་ལྡན་པ་ཆགས་ཀྱི་རེད་ཟེར། ད་གལ་ཏེ་ཉིད་ཀྱི་ལུས་ལ་དཀའ་ངལ་ཅིག་སེམས་ལ་དཀའ་ངལ་ཅིག་སྐུ་གཟུགས་བདེ་པོ་མེད་པ་ཡིན་ན་ནང་མི་ནང་ལ་བདེ་སྐྱིད་ཡོད་མ་རེད། ལས་ཀ་བྱེད་ཐུབ་མ་རེད། ལས་ཀ་མ་བྱས་ན་དཔལ་འབྱོར་ཡོང་མ་རེད། དཔལ་འབྱོར་མེད་ན་སེམས་ལ་བདེ་བ་ཡོད་མ་རེད། སྡུག་བསྔལ་དང་དངངས་སྐྲག་དང་སེམས་ཁྲལ་ངང་ལ་མི་ཚེ་འུ་ཐུག་པའི་སྒང་ལ་མི་ཚེ་འཁྱོལ་འགྲོ་གི་རེད། ཁ་ཚིག་སྐྱེལ་རྒྱུ་ཁེལ་གི་རེད། དེ་འདྲའི་མ་ཡོང་བ་གི་ཐོག་ནས་ཨ་ནི་རྣམ་དཔྱོད་བེད་སྤྱོད་བཏང་ནས་སོ་སོ་ལ་ཕོག་པའི་རིགས་དེ་མ་མཆོད་པ་བྱས། ཕན་པའི་རིགས་མཆོད་རོགས་གནང་ཞུ་གི་ཡིན། རང་ཉིད་ལ་ཆ་བཞག་ན་ཆང་རག་དེ་བརྒྱ་ཆ་98་བཏུང་གི་མེད། ད་བརྒྱ་ཆ་2་འདྲ་བོ་དུས་ཆེན་ཁག་དང་དགའ་དགའ་སྤྲོ་སྤྲོ་ཏོག་ཙམ་བཏུང་མ་བཏུང་མེད། དེ་གི་གཅིག་བྱས་ཐ་མག་དེ་ཚོ་ད་ཕར་བཅད་པ་ཡིན། བརྒྱ་ཆ་100་ཐམ་པ་བྱས། རྒྱུ་མཚན་ཁ་སང་དེ་གནོད་དང་ཨ་ནི་ཕན་དེ་ད་ངས་གི་མགོ་ཚོས་དགོས་རེད་བ། སྔ་མོ་ལོ་གཞོན་གཞོན་དུ་མགོ་མ་ཚོས་པའི་སྐབས་ལ་བཏུང་བ་རེད། དེ་འདྲའི་དེ་ད་ལྟ་དེ་ཚོ་སྤང་བ་ལ་བརྟེན་ནས་གཟུགས་པོ་བདེ་རུ་ཞེ་པོ་འགྲོ་གི་འདུག་ཡག་ཏུ་ཞེ་པོ་འགྲོ་གི་འདུག་ཕན་ཐོགས་རྒྱ་ཆེན་པོ་རེད་ཤག་ད་གང་ཅིའི་དོན་དག་གཙོ་བོ་དེ་ཚེ་རིང་པོ་བསྡད་པ་ཡིན་ན་ཨ་ནི་ཚེ་རིང་པོ་དེ་སྤུས་དང་ལྡན་པ་ཅིག་བསྡད་ཐུབ་ན་ཨ་ནི་དགེ་མཚན་ཆགས་འདུག་དེ་མིན་པ་ན་ཨ་རག་དང་ཨུ་རུ་དང་དེ་འདྲ་ནང་བསྡད་པ་ན་ཨ་ནི་སོ་སོ་མ་སྐྱིད་པ་ཨ་ནི་ནང་མི་ལ་སྐུ་ངལ་ཡོང་གི་འདུག་ཨོ་ད་དེ་ཚོ་དགོངས་བཞེས་གནང་རོགས་གནང་ཞུ་ཡ་ཡིན། ད་བརྙན་ཐུང་གཉིས་པ་དེ་ནང་ལ་ཨ་ནི་སྤྱོད་ལམ་གྱི་ཐོག་ནས་ཨ་ནི་གནོད་ཕོག་དང་ཨ་ནི་དེ་ད་ཕན་ཐོགས་གནོད་ཕོག་ག་རེ་ཡོང་དེ་ཕར་འགྲེལ་བཤད་ཞུ་ཡ་ཡིན། འོ་ད་ད་ལྟ་ངས་ཞུ་ཡོད་ད། སྤང་བྱ་དེ་ཚོ་ཡིན་གཅིག་མིན་གཅིག་མཁྱེན། སྤང་བྱ་དེ་དེ་ཚོ་ཆ་དེ་སྤངས་པ་ན་ཨ་ནི་ཕན་པ་དེ་རང་བཞིན་མེད་པ་ཡར་ཡོང་གི་རེད་ཅེས་ཞུ་བ་ཡིན། མཐའ་དོན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་རག་པ་དང་ཨ་ནི། ད་གཞིས་བྱེས་བོད་མི་མཉམ་འཛོམས་མྱུར་དུ་ཡོང་བའི་སྨོན་ལམ་བཅས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ཐུགས་རྗེ་ཆེ།